ད་དེ་རིང་དཔེ་མཛོད་ཀྱི་ཨ་ནི་མཛད་སྒོ་དང་འབྲེལ་བའི་ཐོག་ནས། མཛད་སྒོ་དང་པོ་དེ་ད་ཞོགས་པ་ང་ཚོ་ཆ་ཚང་གྲུབ་ཟིན་པ་རེད། ད་ད་ལྟ་ཚོགས་ཐེངས་གཉིས་པ་ཆགས་བསྡད་ཡོད་རེད། ད་ཡིན་ན་དེ་གསུང་བཤད་པ་ག་རེ་གནང་དགོས་ཀྱི་ཡོད་མེད། ཨ་ནི་མདོ་འཛིན་པ་གི་བསྟན་འཛིན་ནོར་བུ་ལགས་ཀྱིས་ག་རེ་བཤད་ན་ཡང་འགྲིག་གི་རེད་མདོག་མདོག་གསུངས་ཟེར་བ། ད་ག་རེ་བཤད་ན་ཡང་འགྲིག་གི་རེད་མདོག་མདོག་བཤད་ཡོང་དུས་ད་ག་རེ་བཤད་དགོས་ན་ཟེར་ཐེ་ཚོམ་ཟ་གི་འདུག་ཨ། ག་འདྲ་བཤད་དགོས་ན་བསམ་ནས། ཨོ། ད་ཡང་ཁྱེད་རང་འདིའི་ཐོག་ལ་བཤད་དགོས་རེད་ལབ་དུས་ཨ་ནི་ཁོ་བསམ་བློ་བཏང་དགོས་དགོས་མི་འདུག་ད་འདི་བཤད་བཞག་ན་འགྲིག་གི་འདུག་བསམ་དྲན་གི་འདུག་ཨ། བྱས་ད་ཕྱོགས་གཅིག་ནས་ལས་སླ་མདོག་ཁ་པོ། ཕྱོགས་གཅིག་ནས་དཀའ་ལས་ཁག་མདོག་ཁ་པོ་ཞིག་འདུག་ག་རེ་བཤད་ན་འགྲིག་གི་རེད་ལབ་དུས། ཨོ། ད་འདི་ཡིན་ཙང་དེ་མཛད་སྒོ་གི་ཚོགས་ཐེངས་གཉིས་པ་ཕེབས་པའི་སྐུ་མགྲོན་གཙོ་བོ་གདུང་སྲས་རིན་པོ་ཆེ་མཆོག་དང་། ཨ་ནི་དགེ་བཤེས་རྣམ་པ། མཁན་པོ་ལགས། བླ་བྲང་གི་ཨ་ནི་བླ་མ་རྣམ་པ། ཡུལ་གྱི་འགོ་དཔོན། ཨ་ནི་ད་གཞན་ཡང་ས་བདག་ཞིག་ཟེར་མ་རེད། འོ་ད་འདི་ཚང་མ་ལ། ཨ་ནི་ཉིན་གུང་གི་ཞལ་ལག་རྒྱགས་ཚད་མཆོད་ནས་ད་སྐྱིད་པོ་བྱས་ནས་གཉིད་ཁུག་བསྡད་ན། གཉིད་ཁུག་བསྡད་དེ་ཡང་གཉིད་དེ་དཀྲོག་དགོས་བྱེད་ཀྱི་རེད་བ། ད་གཉིད་དེ་ག་འདྲས་དཀྲོག་དགོས་བྱས་ན། ད་གསུང་བཤད་ག་རེ་གནང་ན་འགྲིག་གི་རེད་ལབ་ཡོང་དུས། སྔས་མ་མི་གཅིག་བཤད་རེད། ཁྱོད་ལྷ་སར་འགྲོ་མྱོང་བས་ཟེར་ས། ལྷ་སར་འགྲོ་མ་མྱོང་ལབ་དེ། འོ་ད་ངས་ག་རེ་བཤད་བཤད་རེད་ཟེར་ས། བྱས་ཙང་ཁྱེད་རྣམ་པ་ཚང་མ་ལ་ཡ། འོ་འདི་ཡིན་ཙང་ད་ང་ཚོ་གཙོ་བོ་ང་ཚོ་ནང་ཆོས་ངོ་སྤྲོད་ད་ཚུགས་ནས་ཨ་ནི་ད་ཉི་མ་13་ཙམ་ཕྱིན་པ་རེད། དེའི་ནང་ལོགས་ལ་ཡ། ཨ་ནི་ད་སྐད་ཆ། ཆབ་སྲིད་སྐད་ཆ་ཡོད་མ་རེད། ལོ་རྒྱུས་སྐད་ཆ་ཡོད་མ་རེད། ག་ཀུ་ཅི་ཡོད་མ་རེད། ཆོས་རྐྱང་རྐྱང་སྒང་ལ་ཅིག་བཤད་པ་རེད། ཡིན་ཙང་ད་ཉན་མཁན་ངོས་ནས་ད་ཨམ་ཅོག་ནང་ལ་འཛུལ་ཡ་ཡོངས་སུ་རྫོགས་པ་དེ་ཆོས་ཀྱི་ཐོག་ལ་འཛུལ་ཡོད་རེད། ཨ་ནི་འཛུལ་ནས་ཡང་ཁ་ཐུག་ཕར་ཐོན་འགྲོ་ཡོད་ན་དེ་ཧ་མ་གོ། འཛུལ་ནས་ཏོག་ཙམ་ལྷག་བསྡད་ཡོད་ན་ནི་ཆོས་ཀྱི་ཐོག་ལ་ཏོག་ཙམ་ཅིག་ཡོད་རྒྱུ་རེད། དེ་ཡིན་ཙང་ད་ང་ཚོ་གཙོ་བོ་དེ་ད་ལྟ་ནང་ཆོས་དཔེ་མཛོད་དང་འབྲེལ་བའི་འདི་ལོ་རྒྱུས་ཡིན་པ་ཡིན་ཙང་། ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། ང་ཚོ་འགྲོ་བ་མི་གཅིག་ཡིན་པའི་ཆ་ནས། རྣམ་དཔྱོད་ཅིག་ཡོད་རེད། བསམ་བློ་ཅིག་ཡོད་རེད། དུད་འགྲོ་ལ་ཡོད་མ་རེད། དུད་འགྲོ་དེ་ཚོ་དེ་རིང་ག་རེ་ཟ་དགོས་རེད། དེ་རིང་ག་རེ་ག་པར་འགྲོ་དགོས་རེད། ཨ་ནི་ཁ་སྐོམ་ན་རྩྭ་ཆུ་འཐུང་ཡ་གཅིག་དང་། གྲོད་ཁོག་ལྟོགས་ན་རྩྭ་ཟ་ཡ་གཅིག་དང་། ཆར་པ་རྒྱབ་ཀྱི་ཡོད་ན་དེ་ཁང་པའི་ཟུར་དུ་བ་ཅིག་འཛུལ་ཡ་གཅིག་བསམ་བློ་མ་གཏོགས་པའི། སང་ཉིན་ཕན་ཆད་ཀྱི་ད་ང་ཚོ་ག་རེ་བྱེད་དགོས་རེད་བསམ་བསམ་དེ་བསམ་བློ་དེ་དུད་འགྲོ་ལ་ཡོད་མ་རེད། ང་རང་ཚོ་འགྲོ་བ་མི་གི་ཀླད་པ་ནང་ལོགས་ལ་ཡ། དེ་རིང་ནས་བརྩིས་པའི་སང་ཉིན་ནས་མ་ཤི་བར་དུ་ང་ཚོ་ག་རེ་བྱེད་དགོས་རེད་ཟེར་ཡ་གི་འཆར་གཞི་བཞག་ཡ་ཅིག་ཡོད་རེད། རྣམ་དཔྱོད་ཀྱི་ཐོག་ནས་འཆར་གཞི་བཞག་ཡ་ཅིག་ཡོད་རེད། འདི་འདྲའི་འཆར་གཞི་དེ་ཆོས་ཁས་ལེན་པའི་མི་ཡིན་ན་འདྲ། ཆོས་ཁས་མི་ལེན་པའི་མི་ཡིན་ན་འདྲ། འདི་བར་དུ་གི་བསམ་བློ་དེ་ཆ་ཚང་ལ་ཡོད་རེད། སློབ་སྦྱོང་ཡོད་མཁན་ཅིག་ངོས་ལ་ཡང་འདི་བསམ་བློ་དེ་ཡོད་རེད། སློབ་སྦྱོང་བྱེད་མ་མྱོང་མཁན་ཅིག་མི་ཅིག་ཡིན་ན་ཡང་འདི་བསམ་བློ་དེ་ཡོད་རེད། ད་ཚེ་འདི་ཤི་ནས་སྐྱེ་བ་ཕྱི་མ་ཕན་ཆད་སྐད་ཆ་བཤད་ཡ་དེ་ཆོས་ལུགས་པ་གི་ད་བསམ་བློ་ནང་སླེབས་ཡོང་གི་ཡོད་རེད། ཆོས་ལུགས་པ་དེ་ཚོ་གིས་འོ་ད་ཚེ་འདི་སྐད་ཆ་མ་རེད། ད་ཚེ་ཕྱི་མ་ཕན་ཆད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ཡ་དེ་ཆོས་ལུགས་པའི་སྐད་ཆ་རེད། སྐྱེས་ནས་མ་ཤི་བར་དུ་ག་རེ་བྱེད་དགོས་རེད་ཟེར་ཡ་དེ་འགྲོ་བ་མིའི་སྤྱི་ཡོངས་ཀྱི་རྣམ་དཔྱོད་ཀྱི་བེད་སྤྱོད་ཡོད་པའི་སྒོ་ནས་མི་ཚེ་སྐྱེལ་སྟངས་ཀྱི་བསམ་བློ་གཅིག་རེད། འདི་འདྲས་ཅིག་ཡིན་པ། འདི་འདྲས་ཅིག་ཡིན་དུས་ད་ང་ཚོ་ད་ལྟའི་དུས་རབས་དེ། ད་གིན་གདུང་སྲས་རིན་པོ་ཆེས་གསུངས་པ་ནང་བཞིན། སློབ་སྦྱོང་ཐོག་ལ་བགྲོ་གླེང་བྱེད་པའི་ཨ་ནི་དུས་རབས་གཅིག་གསུང་གི་ཡོད་རེད། གཉིས་ཐད་ནས་བུད་མེད་ཀྱི་དུས་རབས་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། དུས་རབས་21་དེ་བུད་མེད་ཀྱི་དུས་རབས་ཟེར་ཅིག་བུད་མེད་སྨྲ་ན་བོན་བི་ཛའི་དུས་རབས། དེ་ཡིན་དུས་ཙམ་པ་དུས་རབས་འདིའི་ནང་ལོགས་ལ་ཡང་བོན་བི་ཛ་དེ་ཚོ་སློབ་སྦྱོང་བྱས་ནས་ཡར་ལངས་ཡག་གི་དུས་ཚོད་དེ་དུས་རབས་འདི་ནང་ཡོད་ཡོད་གསུང་གི་ཡོད་རེད། འདི་ཡིན་དུས་ཙམ་པ་ད་ངས་འདུག་སེ་ལྟ་བ་ཡིན་ན་ང་ཚོ་རྭ་ཆེན་ལ་ནང་ཆོས་ངོ་སྤྲོད་བྱེད་ཡོང་དུས་བུ་དང་བུ་མོ་བྱས་ན་སུ་མང་འདུག་ཟེར་ན་བོན་བི་ཛ་མང་ཡོང་གི་འདུག་ཨ། དེ་ཡིན་ཙང་བོན་བི་ཛ་དེ་ཚོ་ཆོས་ཀྱི་ཐོག་ལ་ཡང་ཅིག་སེམས་ཆུང་བ་བྱས་ནས་ མང་པོ་ཅིག་ཕེབས་བསྡད་ཡ་ཅིག་དང་། ཨ་ནི་ཅིག་སེམས་འགུལ་སླ་བོ་ཅིག་ཡོད་ས་རེད། ད་བོད་བུ་ཚ་དེ་ཚོ་ག་རེ་ཡོད་རེད་ཟེར་ན། སེམས་འགུལ་དཀའ་ལས་ཁག་པ་དང་། གཅིག་འགུལ་ཚར་ན་བརྟན་པོ་ཡོད་པ། བོད་བུ་ཚ་དེ་ཚོ་འགུལ་ལས་སླ་བོ་དང་འགྱུར་ལས་སླ་བོ། སྨྱུག་མ་དང་མ་སོང་སྨྱུག་འབྲུ་དེ་ཡིན་ས་རེད། ག་བ་ཀུ་ཀུ་འགྲོ་ཆེ། བོད་བུ་ཚ་དེ་སྨྱུག་མ་དང་མ་སོང་སྨྱུག་རྒན་དེ་ཡིན་ས་རེད། སྨྱུག་མ་རྒན་པ་དེ། སྨྱུག་མ་རྒན་པ་དེ་ག་བ་ཀུ་ཀུ་ཡོད་མ་རེད། གཅིག་གཅིག་སྐྱེས་ཚར་སོང་ད་ག་རང་ཁ་ཐུག་བསྡད་ཀྱི་ཡོད་རེད། ད་འདི་ཡིན་ཙང་ཡང་ང་རང་ཚོ་གལ་ཆེ་ཤོས་དེ་ཅི་འདུག་མ་ན། འཛམ་གླིང་འགྱུར་བ་ཕྱིན་ཚར་བ་རེད། འཛམ་གླིང་འགྱུར་བ་ཕྱིན་ནས་དཔལ་འབྱོར་ཐོག་ལ་འགྱུར་བ་ཕྱིན་ནས་ཚེ་ག་ལ་གང་འཚམ་ཟླ་བའི་གྲོང་ཁྱེར་ནང་འགྲོ་ཡ་གི་དུས་ཚོད་སླེབས་ཚར་བ་རེད། ཡིན་དུས་ང་རང་ཚོ་ད་ལྟ་ག་རི་ནང་ཡོང་ཡ་གི་ཙུམ་ལ་ག་རི་ནང་ཡོང་ཡ་དུས་ཚོད་དེ་སླེབས་ཡོད་མ་རེད། དགོངས་པ་རྒྱག་དགོས་ཡ། དུས་རབས་དང་པོ་གཉིས་པའི་སྐབས་ཀྱི་མི་གི་གནས་སྟངས་དེ་ད་ག་རང་ལྷག་བསྡད་ཡོད་རེད། བྱས་ཙང་རྡོ་ཐང་ནས་ཡར་ལ་དེ་ནི་དཔེ་ཅིག་དགོངས་པ་ཅིག་རྒྱག་ཡོང་དུས་དངོས་གནས་དྲང་གནས་དམྱལ་བ་ལ་འགྲོ་ན་དེ་འདྲའི་དཀའ་ལས་ད་ཨ་ཡོད་ན་བསམ་བསམ་ཅིག་དེ་འདྲའི་མཚམས་མཚམས་དྲན་གྱི་འདུག་འདི་ཡིན་ཙང་ད་ང་ཚོ་ལངས་དགོས་ཀྱི་ཡོད་རེད། ཡར་ལོངས་ལོངས་མ་མེད་ན་མི་མ་ལོངས་ཨ། ད་ཡར་ལོངས་ཡར་ལོངས་ཡར་ལོངས་མེད་ང་ཅི་བ་མ་ན། ཡར་རྒྱས་བཏང་མ་ཡར་རྒྱས་ཡར་རྒྱས། ཉལ་སྡོད་ན་བསམ་བློ་མེད་པ་དེ་ནི་ཡར་རྒྱས་འགྲོ་རྒྱུ་མེད་པས། དེ་ནི་ཡར་ལོངས་མེད་ད། ད་ང་ཚོ་བཙུན་པ་ཡར་ལངས་དགོས་རེད། ཡར་ལངས་ཡ་དེ་ལ་གཉིས་ཀྱི་དོན་ལངས་དགོས་རེད། དང་པོ་དེ་དཔལ་འབྱོར་ཐོག་ནས་ལངས་དགོས་རེད། དཔལ་འབྱོར་དེ་གལ་ཆེན་པོ་དཔལ་འབྱོར་གལ་ཆེན་པོ་རེད། ད་ལྟ་ང་ཚོ་དཔལ་འབྱོར་གནས་སྟངས་དེ་ཞེ་པོ་ཅིག་དམའ་བོ་རེད། ང་རང་ཚོ་ལུང་པ་ནང་ལོགས་ལ་རང་བརྩིས་ན་དཔལ་འབྱོར་སྔས་མ་བརྩིས་པ་ཡིན་ན་ད་ལྟ་ཡག་ཐག་ཆོད་ཡོད་རེད། ཡིན་ན་ཡང་མི་རིགས་སྤྱི་མཚུངས་ཀྱི་ང་ཚོ་དཔལ་འབྱོར་དེ་སླེབས་ཡོད་རེད་པས་ཟེར་ན། རྒྱུ་དེ་འདི་འདྲ་ཆགས་ཡོད་རེད་པས་ཟེར་ན་རྩ་ནས་ཆགས་ཡོད་མ་རེད། དེ་ཡིན་ཙང་དཔལ་འབྱོར་ཐོག་ལ་ལངས་དགོས་ཀྱི་ཡོད་རེད། དཔལ་འབྱོར་ཐོག་ལ་ཡར་ལངས་ནས་འགན་དེ་སུ། དཔལ་འབྱོར་ཐོག་ལ་ཡར་ལངས་ཡག་གི་འགན་དེ་སུ་ལ་ཡོད་རེད་ཟེར་ན་མི་སྐྱ་དེ་ཚོ་ལ་ཡོད་རེད། གྲྭ་པ་ཆོས་པ་ལ་དཔལ་འབྱོར་ཐོག་ལ་ལངས་ཡག་གི་འགན་དེ་གྲྭ་པ་ཆོས་པ་ལ་ཡོད་མ་རེད། གྲྭ་པ་ཆོས་པ་གིས་དཔལ་འབྱོར་ཐོག་ལ་ལས་ཀ་བྱེད་དགོས་རེད་ཟེར་ན་བྱེད་དགོས་ཀྱི་ཡོད་རེད། ལངས་དགོས་ཀྱི་རེད་པས་ཟེར་ན་ལངས་དགོས་ཀྱི་རེད། ཡིན་ན་ཡང་འགན་དེ་གྲྭ་པ་ཆོས་པ་སྒང་ལ་ཡོད་རེད་པས་ཟེར་ན་ཡོད་མ་རེད། དཔལ་འབྱོར་ཐོག་ལ་ཡར་ལངས་ཡག་གི་འགན་དེ་གཙོ་བོ་སོ་སོ་མི་མང་གིས་འཁྱེར་དགོས་རེད། ད་སློབ་སྦྱོང་ཐོག་ལ་ཡར་ལངས་ཡག་དེ་ཆོས་པ་སྐད་ཆ་ཡོད་མ་རེད། མི་སྐྱ་སྐད་ཆ་ཡོད་མ་རེད། ཁྱིམ་པ་སྐད་ཆ་ཡོད་མ་རེད། སློབ་སྦྱོང་གང་ག་ལ་དགོས་ཀྱི་རེད། བྱས་ཙང་སློབ་སྦྱོང་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ཙང་སློབ་སྦྱོང་ཐོག་ལ་ལངས་དགོས་ཀྱི་རེད་ཟེར་དེ་གལ་ཆེན་པོ་གཅིག་རེད། ད་ང་ཚོ་རིག་གཞུང་དང་འབྲེལ་བའི་སྒོ་ནས་སྐད་ཆ་སྨྲ་ན། རིག་གཞུང་ནང་ལོགས་ལ་ཡ། སྤྱིར་བཏང་གི་རིག་གཞུང་གཅིག་དང་ཆོས་ལུགས་ལ་བརྟེན་པའི་རིག་གཞུང་གཉིས་ཡོང་གི་རེད། ཆོས་ལུགས་ལ་བརྟེན་པའི་རིག་གཞུང་དེ་ཡར་རྒྱས་ཉམས་ཆག་མེད་པ། མ་ཉམས་པ། འབྲུ་མ་ཆག་པ། མ་ཉམས་པ། སྔར་ལས་ལྷག་པ་དར་ཞིང་རྒྱས་པ་ཡོང་དགོས་ཡ་དེ་ཆོས་ལུགས་ལ་བརྟེན་པའི་རིག་གཞུང་དེ་ངེས་པར་དུ་ཡོང་དགོས་ཀྱི་རེད། ཡར་རྒྱས་འགྲོ་དགོས་རེད། ག་རེ་བྱས་ནས་ཡར་རྒྱས་འགྲོ་དགོས་ཀྱི་རེད་ཟེར་ན། ཆོས་ལུགས་ལ་བརྟེན་པའི་རིག་གཞུང་དེ། མི་མང་གི་ཚེ་འདི་གི་ལ་ཕན་ཐོགས་ཡོད་པའི་རིག་གཞུང་ཅིག་ཆགས་ཡོད་རེད། ཆོས་ལུགས་ལ་བརྟེན་པ་ཡིན་ཙང་སྐྱེ་བ་ཕྱི་མ་ཕན་ཆད་ཀྱི་ཕན་ཐོགས་དེ་ཡང་ཆོས་ལུགས་ཐོག་ནས་ཡོང་གི་ཡོད་པ་ཡིན་ཙང་ཆོས་ལུགས་བརྟེན་པའི་རིག་གཞུང་དེ་གཉིས་ཡོང་གི་ཡོད་རེད། དེ་ཡིན་ཙང་དེ་གཉིས་ཆ་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། ད་ཆོས་ལུགས་ལ་བརྟེན་པའི་རིག་གཞུང་དེ་ཡར་རྒྱས་འགྲོ་བ་ལ་ང་ཆོས་པ་ཅིག་ངོས་ནས་བཤད་པ་ཡིན་ན། ཆབ་སྲིད་སྒོ་ནས། པོ་ལི་ཊིག་སི་སྒོ་ནས། ཡང་ན་ག་རེ། ནེ་པ་ལི་ག་རེ་ཟ། རཱཇ་ནི་ཏི། དེ་ངས་བཤད་ཤེས་ཀྱི་མ་རེད། ངས་ཧ་གོ་གི་མ་རེད། ངས་སྦྱངས་མྱོང་ཡོད་མ་རེད། ངས་བསམ་བློ་འཁོར་གི་མ་རེད། གལ་སྲིད་བཤད་པ་ཡིན་ན་ཁྱེད་རང་ཚོ་དགོད་ཤོར་གི་རེད། ཅི་བཤད་པ་འོ་ནས། ཁོ་རང་ཆོས་པ་ཅིག་ཆོས་བཤད་མེད། ཆོས་ལུགས་ཆབ་སྲིད་བཤད་ཀྱི་འདུག་ཅི་པ་འོ་མེད། བྱས་ཙང་འདི་ང་བཤད་ཀྱི་མེད། ཡིན་ན་ཡང་། རཱཇ་ནི་ཏི་དང་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་འདུག་ད། རཱཇ་ནི་ཏི་བྱེད་རྒྱུ་ཡོད་མ་རེད། ཆོས་པ་གིས་རཱཇ་ནི་ཏི་ཧ་གོ་དགོས་རེད། རཱཇ་ནི་ཏི་ཧ་མ་གོ་ན་རཱཇ་ནི་ཏི་བྱེད་མཁན་མི་དེ་ཚོ་གིས་ག་རེ་ཡིན་ན་བྱེད་བཞག་གི་རེད། ཧ་གོ་བ་ཡིན་ན་ཨོ་ཁོས་རཱཇ་ནི་ཏི་བྱེད་ཡ་དེ་ནོར་སོང་ཨ་བསམ། ཡིན་ནའི་སོ་སོ་རཱཇ་ནི་ཏི་ནང་འཛུལ་རྒྱུ་ཡོད་མ་རེད། ཆོས་པ་གི་ངོས་ནས་རྩ་ནས་འཛུལ་རྒྱུ་ཡོད་མ་རེད། དེ་ཡག་པོ་མ་རེད་ཟེར། ང་ནམ་རྒྱུན་ནས་ང་ཡི་ལངས་ཕྱོགས་ལྟ་ཕྱོགས་དེ་དེ་རེད། ད་སློབ་སྦྱོང་ཅིག་ག་རེ་ཟེར་ན། ད་ང་ཚོ་ཆོས་ཅིག་ཡིན་ཙང་ད་ང་ཚོ་ཆོས་ལུགས་སྒོ་ནས་སྨྲ་ན་ཅི་འདུག་སྨྲ་ན། ཆོས་དེ་མ་ཤེས་ན། ལམ་ལུགས་སྲོལ་ཅིག་ལ་ཕྱིན་པ་ཡིན་ན། རྔ་རྡུང་གི་འདུག་རྔ་རྡུང་ཤོག་འབུ་རྡུང་གི་འདུག་འབུ་རྡུང་ཤོག་དྲིལ་བུ་དཀྲོལ་གི་འདུག་དཀྲོལ་ཤོག་ལབ་ན་དེ་གཅིག་པོ་ཅིག་ངང་ཕྱིན་པ་ཡིན་ན། རྔ་ཏོ་ནང་ལ་དྲིལ་བུ་བཅོས་ནས་ཅི་བ་རྔ་བརྡུངས་ནས་ཅི་བ་མ་ན། སུ་གཞན་མིས་བརྡུངས་ནས་ངས་བརྡུངས་ཡིན་མ་གཞི་ནས། བྱས་ཙང་གནད་དོན་དེ་ཤེས་དགོས་ཀྱི་རེད། དེ་ཡིན་ཙང་གོང་ས་མཆོག་གིས་དུས་རབས་21 century གི་ཆོས་ལུགས་པ་དགོས་ཀྱི་རེད་གསུང་ཡ་དེ་དགོངས་པ་འདི་རེད། དུས་རབས་21གི་ཆོས་ལུགས་གཅིག་ལ་བརྟེན་པའི་ཆོས་གཅིག་བྱེད་དགོས་ན། ཆོས་ཀྱི་ནང་དོན་རྒྱུ་མཚན་ཤེས་པའི་སྒོ་ནས་བྱེད་དགོས་ཀྱི་རེད་ཟེར་ཏེ། དེ་བྱས་པ་ཡིན་ན་འགྱུར་བ་འགྲོ་གི་མ་རེད། ཆོས་ལུགས་བརྟན་པོ་ཆགས་ཀྱི་རེད། ཆོས་ལུགས་ཀྱི་ཕྱི་རོལ་དུ་འགྲོ་གི་མ་རེད། མི་གཅིག་གིས་སྐད་ཆ་གང་བྱུང་མང་བྱུང་བཤད་ཡོང་དུས་ཆོས་ལུགས་བློས་བཏང་གི་མ་རེད། འོ་འདི་མ་རེད་ད། རྒྱུ་མཚན་འདི་འདྲ་རེད་ད། ཁྱེད་རང་གི་ལབ་ཡ་དེ་ནོར་སོང་ད། ང་ཚོ་ཆོས་བྱེད་རྒྱུ་མཚན་འདི་འདྲས་ཅིག་ཡོད་ད། འདི་འདྲས་ཅིག་རེད་འདུག་ད། ཁྱེད་རང་ལབ་ཡ་དེ་རྒྱུ་མཚན་མི་འདུག་ཨ། ཟེར་ན། ཆོས་དེ་བརྟན་པོ་གཅིག་དང་། ཆོས་ལ་ཞུགས་མཁན་གྱི་ཆོས་པ་དེ་ཚོ་བསམ་བློ་གི་ཁ་ཕྱོགས་དེ་བརྟན་པོ་གཅིག་ལངས་ཕྱོགས་དེ་བརྟན་པོ་གཅིག་ལམ་ཁ་བརྟན་པོ་གཅིག་མཐོང་གི་རེད། དེ་ཡིན་ཙང་ད་ལྟའི་དུས་ཚོད་དེ་ལ། ཆོས་ཀྱི་སློབ་སྦྱོང་ནང་དོན་ཡག་པོ་མ་ཤེས་ན། ཆོས་ལུགས་མེད་པ་བཟོ་ཡག་གི་བསམ་ཚུལ་ཡོད་མཁན་མང་པོ་ཡོད་རེད། ཆབ་སྲིད་ཐོག་ནས་ཡོང་གི་རེད། པོ་ལི་ཊིག་སི་ཐོག་ནས་ཆོས་དེ་དགོས་ཀྱི་མེད་པ། ཆོས་དེ་འགྲོ་བ་མི་ལ་ཡང་ཕན་ཐོགས་མེད་པ། གནའ་སྔ་མོ་མི་གིས་ད་ག་སེ་རྨོངས་དད་ཀྱི་དབང་གིས་བཙུགས་བཞག་མ་གཏོགས་པའི། དངོས་ཡོད་གནས་ཚུལ་གྱི་འགྲོ་བ་མི་རིགས་དང་སྤྱི་ཚོགས་དང་དེ་འདྲ་ལ་ཕན་ཐོགས་མེད་པའི་བསམ་ཚུལ་འཁྱེར་མཁན་མང་པོ་ཡོད་རེད། ཕྱོགས་གཅིག་ནས་ཚན་རིག་དང་སྐད་ཆ་བྱས་ཡོང་དུས་ཁྱེད་རང་ཚོ་ཆོས་དེ་རྒྱུ་མཚན་ཡོད་མ་རེད། ཕན་ཐོགས་ཡོད་མ་རེད། ང་ཚོ་ཚན་རིག་དེ་ལྟ་དང་མཐོང་ཡ་ཡོད་རེད། གནམ་ལ་འཕུར་དགོས་ན་གནམ་ལ་འཕུར་འགྲོ་ཡ་ཡོད་རེད། ས་ལ་འཛུལ་དགོས་ན་ས་ལ་འཛུལ་ཡ་ཡོད་རེད། ཆུ་འོག་འཛུལ་ན་ཆུ་འོག་འཛུལ་ཡ་ཡོད་རེད། འདི་འདྲའི་མོ་བལ་མགོ་སྐོར་ཆུང་ཆུང་གཅིག་གི་ནང་ལ་འཛམ་གླིང་ནང་ཁྲ་ཐིང་ཐིང་སྟོན་ཡ་གི་ཁོང་ཚོ་གི་ཆ་རྐྱེན་གང་ག་ཚན་རིག་མར་སྟོན་ཡོང་གི་རེད། ཁྱེད་རང་ཚོ་ག་རེ་བྱས་ཡ་ཡོད། ཆོས་ལུགས་ཀྱི་ཞེ་པོ་ཅིག་གལ་ཆེ་ན་ག་རེ་སྟོན་ཡ་ཡོད་ཟེར་ལབ་ན། ག་རེ་ཕན་ཐོགས་ཀྱི་འདུག་ཟེར་ལབ་ན། འདི་སྐད་ཆ་བཤད་ཡོང་དུས་ཨོ། མི་མང་པོ་ཅིག་གིས་ཆོས་དེ་གནད་དོན་ཡག་པོ་ཧ་མ་གོ་ན་ཨོ་ཡིན་པས། བདེན་པ་ཡིན་པས། ཨའི་ཉེ་རང་ལ་མི་འདུག་ཨ། ཁོང་ཚོ་ལ་སྟོན་རྒྱུ་འདུག་ཨ། ད་ཨོ་ལེ་སྔར་དོན་ནི་ཆོས་དེ་མ་ཡེ་གཡུར་འཇོག་ཨོ་ལེ་ལས་རྒྱོབ། བསམ་ཚུལ་འོ་དེ་ལས། ཆོས་དེ་བློས་བཏང་ཚར་བའི་རྗེས་ལ། འགྲོ་བ་མིའི་རིགས་ཀྱི་སེམས་ཀྱི་བདེ་སྐྱིད་དེ་འདི་ཉིན་མོ་ནས་བརླག་ཚར་བ་རེད་ད། ཆོས་དེ་བློས་བཏང་ཚར་བའི་ཉིན་མོ་དེ་འགྲོ་བ་མི་གི་སེམས་ཀྱི་བདེ་སྐྱིད་དེ་འདི་ཉིན་མོ་ནས་བརླག་པ་རེད། སེམས་ཀྱི་བདེ་སྐྱིད་དང་ལུས་ཀྱི་བདེ་སྐྱིད་གཉིས་དེ་ག་རེ་གལ་ཆེ་གི་རེད། ཤེས་ཡོང་དུས། ལུས་ལ་སྡུག་བསྔལ་ཞིག་བྱུང་ན་སྨན་ཟ་ཡ་ཡོད་རེད། ལུས་ལ་སྡུག་བསྔལ་ཞིག་བྱུང་ན་ཁབ་རྒྱག་ཡ་ཡོད་རེད། ལུས་ལ་སྡུག་བསྔལ་ཞིག་བྱུང་ན་ཞབས་བརྟན་བྱེད་ཡ་ཡོད་རེད། དེའི་ཐོག་ནས་བརྒྱ་ཆ་ག་ལ་གང་འཚམ་ཅིག་དེའི་ཐོག་ནས་ལུས་ཀྱི་བདེ་བ་དེ་སྟེར་ཐུབ་ཀྱི་ཡོད་རེད། ཚ་བ་ཆེ་སོང་ན་གྲང་གློག་བཏང་ཡ་ཡོད་རེད། འཁྱག་སོང་ན་ཚ་གློག་བཏང་ཡ་ཡོད་རེད། ལུས་ཀྱི་བདེ་སྐྱིད་དེ་བཟོ་ཐུབ་ཀྱི་ཡོད་རེད། ཆབ་སྲིད་ཡིན་གཅིག་མིན་གཅིག་ཆོས་དགོས་མ་རེད། ལུས་ཀྱི་བདེ་སྐྱིད་ཡོད་སྒྲུབ་ཡ་ལ་ཆོས་དགོས་མ་རེད། ཡིན་ན་ཡང་སེམས་ཀྱི་བདེ་སྐྱིད་སྒྲུབ་ཡ་ལ་ཆོས་མ་གཏོགས་གཞན་དག་གང་ཡང་ཡོད་མ་རེད། ཅི་བྱས་ནས་མིན་ཡ། རྒྱུ་མཚན་དང་པོ་དེ་ག་རེ་བྱས་ནས་སེམས་ཀྱི་བདེ་སྐྱིད་སྒྲུབ་ཡ་ལ་ཡང་ཡིན་གཅིག་མིན་གཅིག་ཆོས་ག་རེ་བྱས་ནས་དགོས་ཀྱི་རེད། ཟེར་ན། ཆོས་ལུགས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འགོ་དང་པོ་བཙུགས་མཁན་དེ་སངས་རྒྱས་རང་གི་ལུས་ཀྱི་བདེ་སྐྱིད་སེལ་ཡ་གི་ཐབས་ཆ་ཚང་བསྒྲུབས་ཚར་ནས། འདིའི་ཐོག་ནས་སེམས་ཀྱི་བདེ་སྐྱིད་སྒྲུབ་ཐུབ་ཀྱི་མེད་པའི་ཚོར་བ་དེ་ཆ་ཚང་སངས་རྒྱས་ལ་བྱུང་བ་རེད། འདི་སྒྲུབ་ཡོང་དུས་སངས་རྒྱས་ཀྱིས་འོ་ད་སེམས་ཀྱི་བདེ་སྐྱིད་སྒྲུབ་ཡ་དང་སེམས་ཀྱི་དཀའ་ངལ་སེལ་ཡ་དེ་རྒྱུ་དཔལ་འབྱོར་ཐོག་ནས་ཡོང་གི་མི་འདུག་ད་འདི་སྒྲུབ་ཡ་གི་ཐབས་ལམ་ཅིག་བསྟེན་དགོས་ཀྱི་འདུག་འདི་སྒྲུབ་ཡ་ཐབས་ལམ་ཅིག་འཚོལ་དགོས་ཀྱི་འདུག་ཟེར་ཏེ་ཆོས་ལ་ཐུག་པ་རེད། ང་རང་ཚོ་མནོ་བསམ་ཡག་པོ་ཅིག་བཏང་དང་། སྨན་ཁང་འགྲོ། ཞབས་བརྟན་བྱེད། སྨན་ཁང་འགྲོ། སྨན་ཟ། དཀའ་ངལ་མང་པོ་ཅིག་འཕྲད་དུས་འུ་ཐུག་དུས་མཐའ་མ་ག་པར་འགྲོ་གི་འདུག་མོ་རྒྱབ་རོགས་བྱས། མཐའ་མ་དེ་ཆོས་ཁང་འགྲོ་གི་འདུག་ཨ། དང་པོ་དེ་སྨན་ཁང་འགྲོ་གི་འདུག་ཨ། སྨན་ཁང་དེ་མ་དྲག་མཐའ་མ་འུ་ཐུག་ཡོང་དུས་ད་དཀའ་ངལ་སེལ་ཡ་དེ་མཐའ་མ་དེ་ག་རེ་གང་ག་ཆོས་ཁང་འགྲོ་གི་འདུག་ཨ། མོ་རྒྱག་གི་འདུག་ཨ། མོ་རྒྱག་ནས་མོ་པ་གིས་ག་རེ་ལབ་ཀྱི་འདུག་ཨ། མོ་པ་གིས་ཞབས་བརྟན་བྱེད་ཤོག་བྱས་ཙང་མཐའ་མ་དཀའ་ངལ་འཕྲད་ནས་བྱེད་ཡ་ཁག་པོ་ཞིག་མ་རག་པའི་སྐབས་ལ་སྐྱབས་བཅོལ་ས་དེ་དཀོན་མཆོག་རེད། སངས་རྒྱས་རེད། ཆོས་རེད། དགེ་འདུན་རེད། དེ་གང་ཙང་འདི་འདྲས་ཅིག་ཡིན་པ་ཡིན་ཙང་། དེ་འདྲས་ཅིག་ཡིན་པ་ཡིན་ཙང་ང་ཚོ་སེམས་ཀྱི་བདེ་སྐྱིད་སྒྲུབ་ཡ་ལ་ཆོས་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ཆོས་ཐོག་ནས་སེམས་ཀྱི་བདེ་སྐྱིད་སྒྲུབ་དགོས་ཀྱི་ཡོད་རེད། ཆོས་བློས་བཏང་བའི་ཉིན་མོ་ནས་མི་དེ་སེམས་ཀྱི་བདེ་སྐྱིད་སྒྲུབ་ཡག་གི་ཐབས་དེ་ཤོར་བ། དེ་ཡིན་ཙང་ང་ཚོ་ཆོས་དེ་དགོས་ཀྱི་རེད་ཟེར་བའི་རྒྱུ་མཚན་དེ་ང་རང་ཚོ་ཡིན་གཅིག་མིན་གཅིག་རྙེད་དགོས་ཀྱི་རེད། ག་རེ་བྱས་ནས་ཆོས་དགོས་ཀྱི་རེད། ཅི་བྱས་ནས་ཆོས་དགོས་ཨ། ཁྱོད་ཆོས་པན་ཅི་བྱས་ཆོས་པས་ཨ། ཁྱོད་ལ་ཡིན་གཅིག་མིན་གཅིག་ཆོས་ཅི་དགོས་ཤེས། ཟ་རྒྱུ་ནས་འདུག་འཐུང་རྒྱུ་ནས་འདུག་གོན་རྒྱུ་ནས་འདུག་འགྲོ་ས་ནས་འདུག་སྡོད་ས་ནས་འདུག་ད་ཁྱོད་ཆོས་ཅི་བས་ཅི་བས་མ་ན། ཆོས་ཅི་བས་པས་ཁྱོད་ལ་ཆོས་ཅི་བྱེད་དགོས་ཀྱི་འདུག་མ་ན། དེ་ལན་ཅིག་རྒྱབ་ཀྱི་ཡོད། དེ་ཙང་སེམས་ཀྱི་བདེ་སྐྱིད་སྒྲུབ་ཡ་ལ་ཆོས་ལས་ལྷག་ག་མེད་པ་ཡིན་ཙང་། དཀའ་ངལ་དེ་ཡང་ལུས་ཀྱི་དཀའ་ངལ་དང་སེམས་ཀྱི་དཀའ་ངལ་གཉིས་ནང་ནས་ལུས་ཀྱི་དཀའ་ངལ་ཆེ་ཤོས་དེ་དང་སེམས་ཀྱི་དཀའ་ངལ་ཆུང་ཤོས་གཉིས་གཅིག་པ་ཆགས་དེ་རེད། སེམས་ཀྱི་དཀའ་ངལ་ཟེར་དེ་དཔེ་མ་སྲིད་ཀྱི་དཀའ་ལས་ཁག་པོ་སྡུག་པོ། ཨ་ནི་སྡུག་པོ་མྱོང་མཁན་གྱི་ཅ་ལག་གནོད་བསམ་ཅི་མི་གནས་པོ་ཅིག་ཡིན་པ་མེད་པ། དེ་ཡིན་ཙང་འོ་དེ་འོ་ཚོ་སོང་ཡིན་ཙང་ང་ཚོ་ཆོས་དེ་དགོས་ཀྱི་རེད། ཆོས་དེ་དགོས་པ་ནང་བཞིན་གྱི་ཆོས་དེ་ལམ་ལུགས་སྲོལ་ཅིག་ལ་འགྲོ་རྒྱུ་ཡོད་མ་རེད། ག་རེ་དགོས་ཟེར་ན་རྒྱུ་མཚན་ཤེས་དགོས་ཀྱི་རེད། རྒྱུ་མཚན་ཤེས་པའི་སྒོ་ནས་ཆོས་བྱས་པ་ཡིན་ན་དུས་རབས་21གི་ཆོས་པ་ཆགས་ཀྱི་རེད། བརྟན་པོ་ཆགས་ཀྱི་རེད། འདི་ལ་ཕན་ཐོགས་ཡོང་གི་རེད་ཟེར་ཏེ་རྒྱུ་མཚན་འདི་རེད། དེ་ཡིན་ཙང་ཉན་རང་བདག་ད་མང་པོ་ཅིག་ཡེ་ཤུ་ལ་འགྱུར་འགྲོ་ཡ་དེ་རྒྱུ་མཚན་ག་རེ་བྱས་ནས་འགྱུར་གྱི་ཡོད་རེད། ཡེ་ཤུ་ལ་འགྱུར་ཡ་དེ་སོ་སོ་ནང་པ་སངས་རྒྱས་པའི་ཆོས་དེ་ལ་ཡིད་ཆེས་ཀྱི་ངེས་པ་ཡག་པོ་ཅིག་མ་རྙེད་པ་ཡིན་ཙང་ཆོས་གཞན་དག་ཅིག་འོ་དེ་ཡག་པོ་འདུག་འདིར་འགྱུར་འགྲོ། འདི་ཡག་པོ་མ་འདུག་མ་འདི་གཡུག་བཞག་ཡང་གཞན་མིན་ཆོས་ཅིག་ལ་འགྲོ་ན། དེ་ནས་ཐ་མ་སོ་སོ་ལག་པ་ལ་ཆོས་འདི་རེད་ཟེར་བཅད་ལྷག་གི་མ་རེད། ཁ་བ་ག་ས་ཡོད། དེ་ཡིན་ཙང་ཨ་ནི་ང་ཚོ་ཆོས་དེ་ངེས་པར་དགོས་ཀྱི་རེད། ག་རེའི་ཆེད་དུ་དགོས་ཀྱི་རེད། སེམས་ཀྱི་བདེ་སྐྱིད་སྒྲུབ་ཡ་ཆེད་དུ་དགོས་ཀྱི་རེད། སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་འགྲོ་བ་མི་རིགས་སྤྱི་ཡོངས་ལ་ཡང་དགོས་ཡོད་ཅ་ལག་ཅིག་རེད། དེ་ཡིན་ཙང་སེམས་ཀྱི་བདེ་སྐྱིད་སྒྲུབ་ཡ་ལ་ཆོས་དགོས་ཀྱི་འདུག་ཟེར་ཏེ་ང་ཚོ་ཆོས་ཀྱི་ཐོག་ནས་ཆོས་ལུགས་པ་དང་ཆོས་པ་དེ་ཚོ་གི་ཆོས་རྐྱང་རྐྱང་སྐད་ཆ་བཤད་དགོས་ཡ་དེ་རྒྱུ་མཚན་དེ་འདྲས་ཅིག་རེད་ཟེར་ནས། འོ་དེའི་ཐོག་ལ་སྐད་ཆ་འོ་དེ་འདྲས་ཅིག་རེད། འོ་ད་དེ་ཡིན་ཙང་ངེད་ཀྱི་ཕལ་ཆེར་དུས་ཚོད་དེ་ཟིན་ཡིན་པ་ཡིན་ས་རེད། ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་གསན་པ་དེ་ལ།